ཤ་རུས་དུམ་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རེས་རྣམ་པ་ཚོ་ལ་ཡ་གཅིག་གི་ད་ང་ཚོ་གི་བསམ་བློ་ནང་ལ་ཡ་ད་བོད་པ་ཟེར་མཁན་དེ་གི་ངོ་བོ་དང་། ཨ་ནི་ང་ཚོ་བོད་གཞིས་ལུས་མི་མང་བོད་ནང་ཡོད་པ་བྱས། གཞན་པ་ཚང་མ་ཁ་འཐོར་ནས་བསྡད་ཡོད་པ་བྱས་གཅིག་བྱས་རོ། ད་འདི་སྒང་ལ་བསམ་བློ་ཞིག་ཏུ་བཏང་བ་ཡིན་ན་རོ། ད་ང་ཚོ་སུ་རེད། བོད་པ་ཟེར་བརྗོད་རོ། འདི་སུ་རེད་ལབ་པ་ཡིན་ན་འཛམ་བུ་གླིང་ནང་ལ་འཐོར་བསྡད་ཡོད་རོ། ང་ཚོའི་གི་མི་རིགས་འདི་གི་ཡ་ད་ལུང་པ་ཅིག་བཟོ་སྐྲུན་བྱེད་ཡས་དེ་འདྲས་ང་ཚོ་བྱེད་ཐུབ་ཀྱི་ཡོད་རེད། རོ། ང་ཚོ་ལ་དཔལ་འབྱོར་ཡོད་རེད། རོ། ང་ཚོ་གི་ངོ་བོ་འདི་ད་ལྟ་གནས་སྟངས་ག་འདྲས་ཅིག་ལ་ཆགས་ཡོད་རེད། དེ་ཚོ་སྒང་ལ་མར་ཅིག་བསམ་བློ་བཏང་བ་ཡིན་ན། ཨ་ནི་ང་ཚོ་བོད་པ་ཟེར་མཁན་འདི་ག་འདྲས་ཅིག་རེད་འདུག་ལོ་20་གི་རྗེས་ལ་ག་རེ་ཆགས་ས་རེད། ད་ལྟ་གི་གནས་སྟངས་འདི་ལ། དེ་ཚོ་དགོངས་པ་བཞེས་རག་སོང་རྣམ་པ་ཚོ། ད་ང་ཚོའི་གི་འཛམ་བུ་གླིང་འདིའི་ནང་ལ་རོ་ད་མི་ཚང་མ་ཞི་བདེ་གི་ཨ་ནི་རྐུབ་ལ་འགྲོ་བསྡད་མཁན་བྱས། ཡིན་ནའི་ད་གཞི་རྩའི་གི་འཐབ་རྩོད་ཀྱི་སྒང་ལ་ད་འཛམ་བུ་གླིང་གི་ནང་ལ་རྒྱལ་ཁབ་ནང་ལོགས་ལ་ཡ་རྒྱལ་ཁབ་མང་པོ་ཅིག་ནང་ལ་ཡ་དམག་འཁྲུག་དེ་འདྲ་ཡོང་བསྡད་ཀྱི་ཡོད་རོ། ད་སོ་སོ་རྒྱལ་ཁབ་ཀྱི་ཨིན་ཊེ་རེསི་ལ་ཡོད་རོ། ད་གཙོ་བོ་འདི་དཔལ་འབྱོར་སོ་སོ་ལུང་པ་དེ་ཡག་ག་བཟོ་ཡའི་དཔལ་འབྱོར་རོ། དེའི་སྒང་ལ་འཐབ་རྩོད་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོའི་གི་མི་ཚེ་གི་བརྒྱུད་ལམ་འདི་འདྲས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་རྒྱལ་ཁབ་རྒྱལ་ཁབ་རྒྱལ་ཁབ་བྱས་བྱས། ད་བོད་ནང་ལ་ད་ལྟའི་གི་གནས་སྟངས་འདི་ལ་ཡ་ད་རྒྱ་ནག་གིས་ང་ཚོའི་གི་ད་སྐད་ཡིག་འདི་ཚོ་རྩ་མེད་བཟོས། ད་སི་སི་ཊེ་མེ་ཊིག་མ་འདི་བྱས་བྱས་གང་ལྟར་ང་ཚོ་རིགས་འདི་རྩ་མེད་བཟོ་ཡས་ཀྱི་ཨ་ནི་ཐབས་ལམ་ཅིག་སྒང་ལ་ད་ལྟ་འགྲོ་བསྡད་ཀྱི་ཡོད་རེད་བ། ད་ང་ཚོའི་གི་ད་ལྟ་གནས་སྟངས་འདི་ག་རེ་རེད་ན། ང་ཚོ་རང་དབང་ཅན་གྱི་ལུང་པ་ལ་སླེབས་དུས་སྒང་ལ་འཐབ་རྩོད་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་བ། ད་འཛམ་བུ་གླིང་ལ་ཡ་ད་ཞུ་གཏུག་བྱེད་ཡ་ཡིན་ན་རེད། བརྡ་བཏང་ཡ་ཡིན་ན་རེད། གང་ལྟར་བཏང་ཡ་གི་དུས་ཚོད་ཆགས་བསྡད་ཡོད། ད་ང་ཚོ་ཚང་མ་སོ་ཤལ་མི་ཌི་ཡ་ད་འཛམ་བུ་གླིང་གི་ནང་སོ་ཤལ་མི་ཌི་ཡ་གི་གནས་སྟངས་ཤིག་སྒང་ལ་ཆགས་བསྡད་ཡོད་རེད་བ། སྔོན་མ་དུས་ཚོད་དང་ད་ལྟ་འདྲ་གི་ཡོད་མ་རེད། ད་འཛམ་བུ་གླིང་གི་ནང་ལ་ང་ཚོ་གི་གནས་སྟངས་འདི་ག་འདྲས་སླེབས་ཀྱི་རེད་ལབ་ཡ་འདི་དྲི་བ་འདི་རེད་བ། ད་རྒྱ་ནག་འདི་དཔེ་མ་སྲིད་ཀྱི་ཨེཌ་ཝན་སི་ཆགས་བསྡད་ཡོད་རེད་བ། གཞུག་མ་རྒྱ་ནག་གིས་ཨ་རི་ཨ་ནི་མངའ་འོག་བསྡུ་གི་རེད་མ་རེད་ཟེར་ཡ་ཅིག་ཡོད་རེད་བ། ཁོང་ཚོ་འཛམ་བུ་གླིང་གི་ད་གང་ལྟར་ནམ་བར་ཝན་ཆགས་ཡ་གི་དམིགས་ཡུལ་འཁྱེར་བསྡད་ཀྱི་ཡོད་རེད་བ། ད་མང་པོ་ཅིག་ཨེ་ཊེམ་བྱེད་བསྡད་ཀྱི་ཡོད་རེད་བ། ཆགས་ཀྱི་རེད་མ་རེད་ཟེར་ཅིག་ཅིག་རེད་བ། རྒྱ་ནག་གི་ནང་ལ་འགྱུར་བ་ཐེབས་ཀྱི་རེད་མ་རེད་ཟེར་ཅིག་རེད་བ། མ་འོངས་པར་དམངས་གཙོ་ལམ་ལུགས་འགྱུར་གྱི་རེད་མ་རེད་ཟེར་ཅིག་དེ་ཚོའི་གནས་སྟངས་སྒང་ལ་ད་ད་ལྟ་ང་ཚོའི་གི་ད་ང་རང་ཚོ་སྐྱབས་བཅོལ་གཞུང་འདི་ད་བསམ་བློ་བཏང་ཡས་འདི་འཐབ་རྩོད་སྒང་ལ་འབད་བརྩོན་མང་བ་བྱས་འདི་ད་གནས་སྟངས་ཅིག་ད་ལྟ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ར། ང་རང་ཚོ་ནང་ཁུལ་ལ་ཡ་ད་དམག་རྒྱག་རེས་མ་བྱེད་པ་བྱས་འདི་འདྲའི་སྒང་ལ་ཅིག་བྱེད་ཐུབ་པ་ཡིན་ན་འགོ་བཙུགས་ན་ཡག་པོ་ཡོད། ད་ད་རིང་འདི་ངའི་ཚོར་བ་ག་ཅི་ནས་སླེབས་སོང་ལབ་ན། ད་རིང་ད་ང་རང་ཚོ་གི་སྲིད་ཟུར་སྲིད་སྐྱོང་ལས་ཐོག་འདི་གའི་གི་ད་ལྟ་གནས་སྟངས་འདི་གཞོན་སྐྱེས་ལ་ཡ་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ཡ་གི་ནིའུ་ཡོག་ལ་ཡ་ཨ་ནི་གཞོན་སྐྱེས་ལ་ཡ་ང་ཚོ་བོད་པའི་གི་རྒྱལ་རབས་དེ་འདྲའི་ལོ་རྒྱུས་བཤད་བསྡད་ཀྱི་འདུག་བ། དེ་དཔེ་མ་སྲིད་ཀྱི་ཡག་པོ་མཐོང་སོང་ར། ད་ནང་ད་ཕ་གི་སྐུ་ངོ་བློ་བཟང་སེང་གེ་ལགས་ཡ་གི་མི་ནི་སོ་ཊ་ལ་ཡ་ནི་གཞོན་སྐྱེས་ལ་ད་ག་ནང་ད་གི་ཨ་ནི་ང་ཚོ་མི་རིགས་ཀྱི་ངོ་བོ་གི་འཐབ་རྩོད་སྒང་ལ་ད་ལྟ་བོད་ནང་ལ་གནས་སྟངས་ག་འདྲ་རེད། འཛམ་གླིང་རྒྱལ་སྤྱིའི་གི་གནས་སྟངས་ག་འདྲ་ཡོད་རེད། དཔེ་མ་སྲིད་ཀྱི་ད་ག་འདྲ་ད་དུས་ཚོད་སླེབས་ཡོད་རེད་བ། ང་ཚོའི་གཞོན་སྐྱེས་ལ་ཡ་ད་ང་ཚོ་བོད་ བོད་དང་བོད་པ་ལབ་ཡ་དེ་གི་ངོ་བོ་དེ་ག་རེ་ཡིན་མིན་དེ་ད་དུས་ཚོད་ཏག་ཏག་སླེབས་ཡོད་རེད་བསམ་གྱི་འདུག་ང་ཚོ་གི་དེ་བྱེད་ཡ་དེ་རོ། དེ་དགའ་བོ་ཞེ་པོ་བྱུང་སོང་། ད་མ་ཡིན་པ་གི་རྩ་ར་མ་ར་གི་རྒྱབ་ལོགས་ལ་ཡ་ཆབ་སྲིད་ནག་པོ་འཁྱེར་ནས་ཨ་ནི་ང་ཚོ་གི་ད་དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་མི་རབས་རྒན་པ་དེ་ཚོ་ལ་ཡ། མི་རབས་རྒན་པ་དེ་ཚོ་ལ་དངོས་གནས་སེམས་ཤུགས་ལ་རྒྱ། རྒྱལ་ཁབ་ཀྱི་ཆེད་དུ་ལ་རྒྱ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་རྩེ་གཅིག་ཏུ་བྱེད་མཁན་རྒན་གོག་དེ་ཚོ་ཚང་མ་མི་རབས་རྒན་པ་དེ་ཚོ། ད་ཡིན་ནའི་ང་ཚོའི་གི་ཆབ་སྲིད་ནག་པོ་བཙལ་ནས་ཨ་ནི་འདི་ཚོའི་གི་སོ་སོའི་གི་self interest ལབ་ཀྱི་རེད་བ། སོ་སོའི་གི་འདོད་མོས་གི་ཨ་ནི་གཞི་བཟུང་གི་ཨ་ནི་མགོ་སྐོར་བཏང་ནས་ཆབ་སྲིད་ནག་པོ་ཁྲིད་ནས་ཨ་ནི་མི་ལ་ཡ་དགྲ་དགའ་གཉེན་སྡུག་དགྲ་དགའ་གཉེན་སྡུག་བཟོ་ཡས་མང་པོ་ཅིག་སླེབས་ཡོང་གི་འདུག་ང་ཚོ་སྤྱི་ཚོགས་ཀྱི་ནང་ལ། འདི་དཔེ་མ་སྲིད་བློ་ཕམ་པོ་རེད་ད། རེད་བ། འདི་དགྲ་དགའ་གཉེན་སྡུག་གི་ལས་ཀ་མ་གཏོགས་ཅིག་གཞན་པ་གང་ཡང་ཕན་ཐོགས་ཀྱི་ཡོད་མ་རེད། རེད་བ། ང་རང་ཚོ་མི་རབས་རྒན་པ་ཚང་མ་ལ་མགོ་སྐོར་ཐེབས་ནས། ད་འདི་མགོ་སྐོར་ག་འདྲས་ཐེབས་ཀྱི་ཡོད་རེད་ལབ་པ་ཡིན་ན། སྐད་ཆ་མ་ཡིན་པ་མ་ཉེས་ཁ་གཡོག་མང་པོ་བྱས་ནས། ཨ་ནི་མི་བྱེ་བྲག་དཔེར་ན་ཆ་བཞག་པ་ཡིན་ན། མི་བྱེ་བྲག་ཁ་ཤས་ཅིག་གིས་རེད་བ། ཨ་ནི་བྱ་སྤྱོད་སྡུག་ཅག་བྱེད་པ་གི་ཨ་ནི་ཚོགས་པ་ཚང་མ་ལ་ནག་པོ་བཟོ་བ་ན་བྱས། འདི་འདྲའི་ཆེད་དུ་དགྲ་དགའ་གཉེན་སྡུག་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད་བ། འཛམ་བུ་གླིང་གི་ནང་ལ་དམག་འདི་ཚོ་ཡོང་ཡས་འདི་ཚོ་གཙོ་བོ་འདི་སོ་སོ་རྒྱལ་ཁབ་ཀྱི་དོན་དག་ལ་ཡ་ཨ་ནི་ཕན་ཡས་ཆེད་དུ་གི་རྒྱག་ཡས་ཀྱི་ཨ་ནི་མིག་རྒྱང་རིང་པོ་གི་ཐོག་ནས་ཡ་བྱས་བྱས་དམག་རྒྱག་ཡས་འདི་ཆགས་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་པ་ན་པེ་ལེ་སི་ཐན་ཨི་ཟི་རེལ་འདི་ལོ་ག་ཚོད་ནས་བྱེད་ཀྱི་ཡོད་ཟེར་ན། ད་འདི་ཚོ་ཚང་མ་ག་རེ་ཡོད་རེད་འདི་རྒྱབ་ལ་རོ། རྒྱབ་ལྗོངས་མ་ཡག་པོ་སྔོག་ད་རོ། ད་ཧིས་ཊོ་རི་ལབ་རོ། རྒྱལ་རབས་ནས་མར་སྔོག་བསྡད་པ་ཡིན་ན། དང་པོ་ཉིད་ལ་ཨི་ཟི་རེལ་ཟེར་ས་ས་ཆ་འདི། ཨ་ནི་སྔོན་མ་དང་པོ་ཨི་ཇིབ་རོ། ཇོར་དན། ཨི་ཇིབ་ཀྱི་ས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཀྱི་སྤྱི་ལོ་1940ཞེ་གྲངས་ཅིག་ལ་རེད། 48དེ་བ་ཅིག་ལ་ནི་དམག་འཁྲུག་ལངས་ཡོད་རེད་བ། ད་གནས་སྟངས་རྒྱུ་མཚན་འདི་གི་ནང་ལ་ལོ་རྒྱུས་ཀྱི་ནང་ལ་གཏིང་ཟབ་པོ་ལྟ་བ་ཡིན་ན། ཨི་ཟི་རེལ་གྱི་ལུང་པ་འདི་གི་ནང་ལ་ཨ་ནི་ཁྲི་སི་ཊན་ཡོད་རེད། ཇུ་ཝིཤ་ཡོད་རེད། ཨ་ནི་ཨ་རབ། ཨི་སི་རེ་ལི། དེ་ཚོ་གསུམ་གནས་བསྡད་ཡོད་རེད་བ། ད་ལྟ་བར་དུ། ད་ད་ལྟ་བར་དུ་དམག་རྒྱག་ནས་ཡར་མར་བྱེད་མཁན་ཚང་མ་སུ་རེད། ཧ་ཟི་བོ་ལ། ཨ་ནི་ཧ་མ་སི། ལྟེ་བ་དེ་ཚོ་ཆགས་བསྡད་རེད། ད་དེ་ཚོ་ཊེ་རོ་རི་སི་ཊི་རེད་བ། ཊེ་རོ་རི་སི་ཊི་གིས་བཟོས་བཞག་རྒྱུ་ཅིག་རེད། ད་ཊེ་རོ་རི་སི་ཊི་གི་ནང་ལོགས་ལ་ག་འདྲས་ག་རེ་བྱས་ནས་དཀྲུག་གི་ཡོད་རེད་ལབ་པ་ཡིན་ན། ཁོང་ཚོ་ལ་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད། ཁོང་ཚོའི་མི་ཚེ་དཔལ་འབྱོར་ཚང་མ་བསྐྲུན་ཐུབ་ཀྱི་ཡོད་རེད། རེད་བ། ཨ་ནི་ཁོང་ཚོས་ཀྱི་ཇག་པ་རྒྱག་ས་ལ་རྒྱབ་ཐུབ་ཀྱི་ཡོད་རེད། རྐུ་མ་རྒྱག་ས་ལ་རྒྱབ་ཐུབ་ཀྱི་ཡོད་རེད། བཅོམ་ཐུབ་ཀྱི་ཡོད་རེད། ཚོགས་པ་བཟོས་ནས། ད་བསད་དེ་ད་ལྟ་བར་དུ་སུ་ཤི་ཡོད་རེད་ལབ་ན། ད་ལྟ་བར་དུ་ལོ་འདི་འདྲའི་སྟོབས་ན་ད་བཅུ་ཕྲག་མང་པོའི་སྟོབས་ན་དེ་ནི་པེ་ལེ་སི་ཐན་དམག་དེ་ཚོ་ད་ག་ས་ག་ད་ལེ་བྷ་ནིས་ད་ལུང་པ་ག་རེ་ཆགས་འདུག་ཤི་ཡས་དེ་སུ་ཤི་གི་ཡོད་རེད། ཇུ་ཝིཤ་གཅིག་པུ་ཤི་གི་ཡོད་མ་རེད། ད་དེ་ཚོ་གི་ལབ་ནས་ཡ་གི་ལ་སྔོན་མ་བམ་ཀེས་མང་པོ་འདུག་སུ་སའིཌ་བམ་ཀེས་ཚང་མ་ད་ད་ར་ཇུ་ཝིཤ་ཨ་རབ་ཁྲི་སི་ཊན་ཚང་མ་ཤི་ཡོད་རེད། ཤི་ཡས་གཅིག་པ་གཅིག་རྐྱང་ཤི་ཡོད་རེད། ད་ག་ནང་ད་ད་ལྟ་དེ་རེད། ལེ་བྷ་ནིས་ཀྱི་གནས་སྟངས་དེ་རེད། གང་ལྟར་ཨི་ཟི་རེལ་གྱི་ནང་ལ་ད་ལྟ་དམག་མི་དེ་ཚོ་ད་ལྟ་IDF མར་ལོ་རྒྱུས་རྩད་གཅོད་པ་ཡིན་ན་རོ། དེ་ཚོ་ཁ་ཤས་ཅིག་གིས་བཅུས་ནས་ཨ་ནི་མི་ལ་ཡ་ཀླད་པ་བཀྲུས་ནས་ཨ་ནི་སོ་སོ་གི་ད་ཧ་མ་སི་དང་ད་ལྟ་ཧ་ཟི་བོ་ལ་དེ་ཚོ་ག་རེ་ལབ་ཡོད་རེད། ང་ཚོའི་མི་རིགས་ལབ་ཡོད་རེད་ད། ང་ཚོའི་མི་རིགས་ཨི་སི་ལ་མིག་མུ་སི་ལིམ་དེ་འདྲས་ལབ། གཏོར་ས་དེ་ག་བ་རེད་ལབ་ན་ཚང་མ་ཕ་གི་ལ་གཏོར་ས་དེ་གྱོང་གུད་དེ་སུ་རག་གོ་རེད། ཚང་མ་ཤེས་ཀྱི་ཡོད་རེད་ད། ཤེས་ཡ་གོ། ཨ་ནི་ཁོང་ཚོས་ཀྱི་ག་རེ་བྱེད་ཀྱི་ཡོད་རེད་ད། ཇུ་ཝིཤ་ལབ་ཡ་དེ་དཔེ་མ་སྲིད་ཀྱི་མི་རིགས་སྡུག་ཅག་ཅིག་རེད་བ། ཟེར་དུས་ཁོང་ཚོའི་ཀླད་པ་ན་དེ་རེད་ལབ། ད་ལྟ་ང་ཚོའི་གི་གནས་སྟངས་དེ་ངས་འདི་ག་རེ་བྱས་ནས་བཤད་ཡོད་ལབ་ན། ང་ཚོ་འདུག་བ་དེ་ལ་ཨ་ནི་ཁ་ཤས་ཅིག་རེད་ད། འདི་རོ་མང་པོ་ཡོད་མ་རེད། ཨ་ནི་སྲིད་ཟུར་ལ་ཡ་ཨ་ནི་དཔེ་མ་སྲིད་ཀྱི་དགྲ་དང་པོ་བྱེད་ཡིན། དཔེ་ཧ་ལམ་མ་སོང་ན་དཔེ་ ད་གང་ལྟར་རྒྱ་མི་ལས་སྡུག་པ་ཅིག་འདུག་ད་ན་ད་ཚུར་ཕྱོགས་ལ་ད་ག་རང་ཡོད་རེད་ད་རོ། ང་ཚོས་ལྟ་དགོས་རོ། དྲང་པོ་བྱེད་དགོས་རོ། གཉིས་ཀ་ལ་ཡོད་རེད་རོ། འདི་སུས་ཀྱིས་བཟོས་དགོས་རེད། རྒྱབ་ལོགས་ནས་ཨ་ནི་སོ་སོའི་ཁེ་ཕན་ཆེད་དུ་བྱེད་ཡོད་རེད། རོ། ད་འདི་མགོ་འཐོམ་མཁན་འདི་སུ་འཐོམ་དགོས་ལབ་ན། རྒན་གོག་ང་རང་ཚོ་མི་རབས་རྒན་པ་འདི་ཚོ། ཨ་ནི་དངོས་གནས་ཁོ་རང་ལྷག་བསམ་རྣམ་དག་གི་སེམས་ཤུགས་ཡོད་དེ་ངས་འདི་གས་ལ་མགོ་སྐོར་བཏང་གི་ཡོད་རེད། ཆབ་སྲིད་ནག་པོ་བཙལ་ནས་སོ་སོ་རྐུབ་བཀྱག་དོན་དག་རོ། ཁ་ཤས་སོ་སོ་སྤུན་གཉེན་ཚན་དོན་དག་རྐུབ་བཀྱག་རག་ཡ་ལ། ད་ངས་ཀྱིས་ག་རེ་བཤད་ཡོད་ལབ་ན་རྡོག་རྡོག་འདི་རོ། ད་ད་ལྟའི་དུས་ཚོད་འདི་ག་རེ་རེད་འདུག་ལབ་ན་གཞོན་སྐྱེས་མང་ཞིག་ད་ཞབས་ཕྱི་ཞུ་ཡས། ད་ང་རང་ཚོ་འདི་ནང་ལོགས་ལ་ཡ་སྤྱི་འཐུས་ཀྱི་ནང་ལ་མི་ཚེ་གང་ཚ་ལས་ཀ་བྱེད་བསྡད་མཁན་དེ་ཚོ་སྤྱི་ཚོགས་ནང་ལ་བདེ་འཇགས་མ་ཡོང་བའི་ཚང་མ་རྙོག་དྲ་དེ་ཚོ་སྤྱི་འཐུས་ནང་གི་རོ། ལོ་མང་པོ་མི་ཚེ་ཁོ་ར་བསྡད་བསྡད་རྒྱུ་དེ་འདི་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་ལྟེ་བ་གཅིག་རེད་ཤག་རྐུབ་བཀྱག་གི་དོན་དག་རེད་དོ་ཚང་མ་སྒང་ལ། གཞོན་སྐྱེས་ལས་དར་བ། གཞོན་སྐྱེས་ལ་དེ་འདྲའི་ཆབ་སྲིད་ནག་པོ་བརྩི་གི་མ་རེད། ཁྲིམས་སྒང་ལ་འགྲོ་གི་རེད། ཁྲིམས་འདི་ལ་yes no ག་རེ་ཡོད་ན་འདི་སྒང་ལ་འགྲོ་གི་རེད་མ་གཏོགས་ཅིག་གཞོན་སྐྱེས་རང་དྲག་གི་རེད་བསམ་བློ་བཏང་སྟངས་དེ་འདྲའི་སྦུ་སུ་དོག་པོ་ཡོད་མ་རེད། གཞོན་སྐྱེས་ཟེར་མཁན་འདི་ལ། གཞོན་སྐྱེས་དེ་ཚོ་ལ་སློབ་སྦྱོང་འཛམ་བུ་གླིང་གི་གནས་སྟངས་དེ་གོ་རྟོགས་ཡག་ག་ཡོད་རེད། རེད་བ། ད་དང་པོ་ནས་ཚང་མ་གཞོན་སྐྱེས་རྐྱང་རྐྱང་སླེབས་ཐུབ་མ་རེད་བ། ཡ་གི་ལ་མི་རབས་རྒན་པ་ཡོད་རེད་བ། ཡ་གི་ནང་ལ་དེ་འདྲའི་བྱས་བྱས་ང་ཚོ་རྩིས་སྤྲད་ཀྱི་སྤྲད་ཀྱི་བྱས་བྱས་ཨ་ནི་ཡར་འགྲོ་དགོས་རེད་བ། དཔེར་ན། ཁྲིམས་ཁང་ནང་ལ་ཡིན་ན་ང་རང་ཚོ་ཁྲིམས་དཔོན་ག་འདྲ་དགོས་རེད། ཌིག་རི་ཡོད་རྒྱུ་དགོས་དགོས་རེད། རེད་བ། ཉུང་མཐའ་ལ་ཌིག་རི་དགོས་རེད། ཌིག་རི་མེད་རྒྱུ་ལོ་མང་པོ་ཉམས་མྱོང་ཡོད་ན་ཁྲིམས་སྒང་ལ་གལ་སྐུ་ཅིག་ཤེས་ཀྱི་མ་རེད་བ། ཉམས་མྱོང་གལ་ཆེན་པོ་རེད་རེད་བ། ཉམས་མྱོང་མེད་རྒྱུ་ལབ་ཀྱི་ཡོད་མ་རེད། གལ་ཆེན་པོ་མ་རེད་ཟེར་ལབ་ཀྱི་ཡོད་མ་རེད་བ། ད་འདི་འདྲས་ཀྱི་ཅིག་ད་རེས་ཞུ་སྙན་གྲོགས་སུ་རེད་བ། ད་ང་ཚོ་སྤྱི་ཚོགས་དེ་ཏོག་ཙམ་གཉིད་སད་དགོས་འདུག་རེད་བ། སྤྱི་ཚོགས་དེ་བརྡབ་གསིག་མང་རུ་འགྲོ་ཡ་རེད་ཤག་སྤྱི་ཟླ་3་པའི་གི་ནང་ལ་ད་ད་རེས་འདི་ལ་ཡ་ཆབ་སྲིད་ནག་པོ་བེད་སྤྱོད་ལམ་ཁ་མང་པོ་ཅིག་བཏོན་ཡོང་གི་འདུག་བ། མི་ཁ་ཤས་ཅིག་ལ་ཡ་ཨ་ནི་རྒྱང་ནས་དེ་འདྲས་བྱས་ན་གཞུང་མ་འགན་ཡོད་རེད་ད། དངོས་གནས་ཡོད་རེད། འགན་འཁྱེར་དགོས་རེད་ད། དེ་ཚོ་གཞུང་མ་སོ་སོ་མགོ་སྒང་སླེབས་རེད་བ། འོ་འདི་བཤད་ཡ་ཡིན་རེད་བ། གང་ལྟར་སྤྱི་ཟླ་3་པ་ལ་ཨ་ནི་ང་ཚོ་ཡག་པོ་ཅིག་རེད་ས་མ་རེད། མི་མང་རྩ་ནས་ཞལ་འདེབས་བསྡུས་ནས་བེད་སྤྱོད་ལོག་པ་བཏང་ནས་ཨ་ནི་པེ་ཤག་ཟེར་མཁན་དེ་ཡོད་ཚར་བའི་རྗེས་ལ་རྙོག་དྲ་ཆགས་ཀྱི་འདུག་བ། ད་དེ་ཚོ་ང་ཚོ་མི་མང་དེ་ཚོ་གཉིད་སད་དགོས་འདུག་དངོས་གནས་ཆབ་སྲིད་སྒང་ལ་ཨ་ནི་འགྲོ་སོང་བཏང་ནས་བྱེད་ཉེས་ཤིག་ཐོག་དེ་ཚོ་ཡག་པོ་ཞེ་དྲག་མཐོང་གི་མི་འདུག་ངས་དྲང་པོ་བཤད། སྤྱི་ཚོགས་འདི་སྦག་ཤ་དེ་གི་ཨ་ནི་ལས་ཀ་ཅིག་ཆགས་ཀྱི་ཡོད་རེད་རོ། འགན་ཆེན་པོ་ཞུ་རེད་ད། འོ་དེ་འདྲས་ཅིག་ཞུ་ཡ་ཡིན། རྣམ་པ་ཚོ་མཐའ་མ་དེ་ལ་ཡ་ད་འཛམ་བུ་གླིང་འདི་གི་ནང་ལ་སྙིང་པོ་གང་ཡང་ཡོད་མ་རེད། བོད་རིགས་སྤུན་ཟླ་ཟེར་འདི་ཤ་ཁྲག་གཅིག་པ། ཤ་ཁྲག་དུང་རྒྱུད་གཅིག་གི་ཨ་ནི་བོད་རིགས་སྤུན་ཟླ་ཅིག་ཡིན་དུས་སྒང་ལ་ཨ་ནི་དགྲ་འདྲ་བོ་བྱེད་ཡ་ཡོད་མ་རེད། ཨ་ནི་ང་རང་ཚོ་གི་སུ་འདྲ་ཅིག་ཡིན་ན་ཡང་རེད་བ། བོད་རིགས་སྤུན་ཟླ་ཅིག་ཡིན་པའི་གི་དང་པོ་ངོས་འཛིན་ཅིག་སླེབས་ཐུབ་པ་དགོས་རེད་སེམས་ཀྱི་ནང་ལ་རེད་བ། གཉིས་པ་དེ་ཆུང་ཙག་ཅིག་གི་ད་སོ་སོའི་གི་ཨ་ནི་ཅིག་འགྲིག་མ་འགྲིག་སྒང་ལ་ཆབ་སྲིད་ཀྱི་སོ་སོའི་གི་ལྟ་བ་ལངས་ཕྱོགས་སྒང་ཏིས་འགྲིག་མ་འགྲིག་དེ་འདྲ་ཡོང་གི་རེད་རེད་བ། དེ་འདྲས་ཡོང་བ་ཡིན་ན་དེ་འདྲས་ཆུང་ཙག་ཅིག་ལ་བྱེད་པ་ཡིན་ན་དེ་ནི་ཡག་པོ་ཡོད་མ་རེད། ད་ང་རང་ཚོ་གི་འགོ་དཔོན་གྱི་ཨ་ནི་ག་ལབ་དགོས་རེད་ད། དྲང་པོ་མ་བྱས་ནས་ཨ་ནི་ལུང་པ་ཁ་ཤས་ལ་ང་རང་ཚོ་གི་ཁ་ཤས་ལ་ཡར་རྒྱས་བཏང་ཁ་ཤས་ལ་ཅི་ཡང་ཡར་རྒྱས་མ་བཏང་བས་ད་དེ་འདྲའི་ལོག་པ་དེ་འདྲ་བྱས་པ་ཡིན་ན་མི་སུ་ཡིན་ན་སྐད་རྒྱག་དགོས་རེད། དྲང་པོ་བྱེད་ཀྱི་མི་འདུག་ལབ་ནས་ལབ་དགོས་ཀྱི་རེད། ལས་ཀ་ཏག་ཏག་མ་བྱས་ན་ང་རང་ཚོ་གི་འགོ་པ་སུ་འདྲ་བྱས་ན་ང་ཚོ་གི་ལས་འགན་རེད་ལབ་དགོས་ཀྱི་ཡོད་རེད་རོ། འོ་འདི་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས།